The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་ང་ཚོའི་བརྙན་འཕྲིན་གྱི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ད་ལྟ་སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥི་ལི་པིན་གྱི་སྲིད་འཛིན་གསར་པར་འཚམས་འདྲི་གནང་པའི་སྐོར། ཉེ་ཆར་སྤེན་གྱི་རྒྱལ་ས་མ་ཌི་རིད་རུ་མཇུག་སྒྲིལ་བྱས་པའི་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་ཆེན་ཐོག་ཨུ་རུ་སུ་དུས་རྒྱུན་ལྟར་ཐད་ཀར་ཉེན་བརྡར་བརྩིས་པ་དང་། རྒྱ་ནག་ནས་ཐེངས་དང་པོར་འཐབ་ཇུས་ཀྱི་ཆ་ནས་གདོང་ལེན་བྱེད་སར་བརྩིས་ཡོད་པ་རེད། ཡང་ཚོགས་ཆེན་ཚོགས་དུས་ཡུ་ཀུ་རེན་གྱི་མཚོན་ཆ་ནུས་པ་ཆེན་པོ་གསར་པ་དགོས་པའི་དགོས་འདུན་བཏོན་ཡོད་པར་བརྟེན། དེའི་ཐད་ནུབ་ཕྱོགས་ཀྱིས་ཁས་ལེན་ག་རེ་བྱས་ཡོད་པའི་སྐོར་དང་གནས་ཚུལ་ཁག་ཅིག་ཡོད་པས་རིམ་པས་གཟིགས་རོགས་གནང་། ཉེ་ཆར་སྤེན་གྱི་རྒྱལ་ས་མ་ཌི་རིད་རུ་མཇུག་སྒྲིལ་བྱས་པའི་ནེ་ཊོའམ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་ཆེན་ཐོག་འཐབ་ཇུས་ཀྱི་འཆར་སྒོ་ཞེས་པ་ཡིག་ཆ་བཏོན་པ་དེའི་ནང་ཨུ་རུ་སུ་དུས་རྒྱུན་ལྟར་ཐད་ཀར་ཉེན་བརྡར་བརྩིས་པ་དང་། རྒྱ་ནག་ནས་ཐེངས་དང་པོར་འཐབ་ཇུས་ཀྱི་ཆ་ནས་གདོང་ལེན་བྱེད་སར་བརྩིས་ཡོད་པ་རེད། ནེ་ཊོའམ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་སྤེན་གྱི་རྒྱལ་ས་མ་ཌི་རིད་ཀྱི་ཚོགས་ཆེན་དེ་དེང་སང་འཛམ་གླིང་ནང་འགྲན་བསྡུར་ཆེན་པོ་དང་ཉེན་ཁ་ཆེན་པོ་ཆགས་པའི་སྐབས་འདིར། མནའ་འབྲེལ་གྱི་མ་འོངས་པར་བསམ་གཞིག་བྱེད་ཆེད་གནད་འགག་ཆེན་པོར་བརྩི་བཞིན་ཡོད་པ་དང་། ཨ་མི་རི་ཀས་ཡུ་རོབ་ནང་དམག་མི་མང་དུ་གཏོང་རྒྱུ་ཁས་ལེན་གནང་ཡོད་པ་རེད། Together, our allies ང་ཚོའི་མཐུན་ཕྱོགས་ཚོ་དང་མཉམ་དུ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པར་ས་མཚོ་གནམ་གསུམ་ཕྱོགས་ཚང་མ་ནས་ཡོང་བའི་ཉེན་ཁར་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ཨང་གསར་ཡོད་པ་གསལ་པོ་བཟོ་རྒྱུ་ཡིན། ཡུ་རོབ་ནང་ཨ་མི་རི་ཀའི་དམག་མི་འགྲེམས་འཇོག་གསར་པ་བྱེད་རྒྱུ་ཡིན་པ་དེའི་ཁོངས་སུ། ཕོ་ལན་རུ་ཨ་མི་རི་ཀའི་དམག་མི་རུ་ཁག་ལྔ་པའི་གཏན་འཇགས་དམག་སྒར་གཙོ་བོ་རུ་དམག་གཏོང་རྒྱུ་ཡིན་ཞིང་། ད་དུང་རོ་མེ་ནི་ཡ་དང་སྦལ་ཏིག་རྒྱལ་ཁབ་ཏུ་དམག་མང་དུ་གཏོང་རྒྱུ། དམག་འཐབ་གྲུ་གཟིངས་གཏོང་རྒྱུ། དམག་འཐབ་གནམ་གྲུ་གཏོང་རྒྱུ་མ་ཟད། མེ་ཤུགས་འཕུར་མདའ་འཕེན་ནས་དགྲ་བོའི་དམིགས་འབེན་བཟུང་བ་ལ་ཐད་ཀར་གཏོར་རྒོལ་གཏོང་བའི་འཕྲུལ་ཆ་མ་ལག་སྤྲོད་རྒྱུ་ཡིན་པ་རེད། དེ་ནས་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པས་ལོགས་སུ་འཕྲལ་མ་ཉིད་དུ་དགོས་པའི་དམག་དཔུང་ལྡབ་བདུན་ལ་མང་དུ་གཏོང་རྩིས་ཡོད་པས། ཁྱོན་བསྡོམས་དེའི་ཁོངས་ཀྱི་དམག་མི་30000་བཟོ་རྒྱུ་ཡིན་ཞིང་། It's part of NATO's reorientation. འདི་ནི་ངའི་བསམ་ཚུལ་ལ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པས་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་དཀའ་རྙོག་སེལ་རྒྱུའི་རྒྱལ་སྤྱིའི་ལས་དོན་ཁ་ཕྱོགས་བསྒྱུར་བའི་ཆ་ཤས་ཤིག་ཆགས་ཀྱི་ཡོད་པ་དང་། ཁ་གཏད་ཀྱི་ཉེན་ཁ་བཟོ་རུ་མི་འཇུག་པའི་ཐབས་ལམ་བསྟེན་རྒྱུ་དང་། མཐུན་ཕྱོགས་ཀྱི་མངའ་ཁོངས་སྲུང་སྐྱོབ་བྱ་རྒྱུ་རེད། ད་དུང་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པ་རྒྱ་ཆེ་རུ་གཏོང་འཆར་འདུག་པས། ཚོགས་ཆེན་མཇུག་མ་སྒྲིལ་བའི་སྔོན་ལ་ཐུར་ཀི་ཡིས་དགག་བྱ་ཕྱིར་འཐེན་བྱས་པའི་རྗེས་ལ་གཞུང་འབྲེལ་ཐོག་ཧྥིན་ལན་དང་སུའི་ཌེན་གཉིས་ཚོགས་མི་ཆགས་རྒྱུར་ཚོགས་པའི་ངོས་ནས་མགྲོན་འབོད་བྱས་ཡོད་པ་དང་། ཚོགས་མི་རྒྱལ་ཁབ་ཚང་མས་ཚོགས་མིའི་ཁོངས་སུ་ཞུགས་འདོད་ཡོད་པའི་རྒྱལ་ཁབ་ཀྱི་སྙན་ཞུར་མོས་མཐུན་ཐོབ་དགོས་ཀྱི་ཡོད་པ་དེ་བདུན་ཕྲག་ཁ་ཤས་ནང་གཏན་འབེབས་བྱེད་རྒྱུའི་རེ་བ་ཡོད་འདུག། It's definitely one component. གནད་དོན་དེ་ནི་ཏན་ཏན་མ་ཌི་རིད་ཀྱི་ཚོགས་ཆེན་དེ་ལོ་རྒྱུས་རང་བཞིན་ཆགས་པའི་རྒྱུ་མཚན་གཅིག་ཆགས་ཡོད་རེད། འདི་ནི་འགོ་བཙུགས་དུས་ནས་བྱུང་པ་དེ་ཡག་པོ་བྱུང་རེད། ཧྥིན་ལན་དང་སུའི་ཌེན་གཉིས་ཚོགས་མི་གསར་པ་བྱེད་རྒྱུའི་གནད་དོན་དེས་ཡུ་རོབ་བྱང་མའི་རྒྱལ་སྲུང་གི་གནད་དོན་ཡོངས་རྫོགས་ལ་འཆར་གཞི་བསྐྱར་དུ་སྒྲིག་དགོས་པ་བཟོས་ཡོད་རེད། བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་འཐབ་ཇུས་ཀྱི་འཆར་སྒོ་གསར་པ་ཞེས་པའི་ཡིག་ཆ་འདི་གཟའ་མིག་དམར་ཉིན་ཚོགས་ཆེན་སྟེང་ལ་ཡོངས་བསྒྲགས་གནང་ཡོད་པ་རེད། It makes clear that Russia ཡིག་ཆ་འདིས་ང་ཚོའི་བདེ་འཇགས་ལ་ཉེན་ཁ་ཆེ་ཤོས་དང་ཐད་ཀར་བཟོ་མཁན་ཨུ་རུ་སུ་ཡིན་པ་གསལ་པོ་བཟོས་ཡོད་རེད། བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་རྒྱལ་སྲུང་ཤུགས་ཆེ་རུ་གཏོང་བའི་སྐབས་འདིར་ཨུ་རུ་སུའི་དྲག་པོའི་སྟོབས་ཤུགས་ཀྱིས་ཡུ་ཀེ་རེན་ལ་མུ་མཐུད་དུ་བཙན་འཛུལ་བྱེད་ཀྱི་ཡོད་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་རྒྱལ་ས་ཀིབ་ནས་ཚོགས་ཆེན་ལ་གཏམ་བཤད་གནང་ཡོད་པ་རེད། Це ж не війна Росії лише проти України. ཨུ་རུ་སུས་ཡུ་ཀེ་རེན་ཁོ་ནར་བརྒྱབ་པའི་དམག་འཁྲུག་ཞིག་ཆགས་ཀྱི་མེད། དམག་འཁྲུག་འདིས་ཡུ་རོབ་ནང་བཀའ་གཏོང་མཁན་སུ་ཆགས་ཀྱི་ཡོད་པ་ཐག་གཅོད་བྱེད་རྒྱུ་ཡིན་པ་དང་། མ་འོངས་པའི་འཛམ་བུ་གླིང་གི་དབང་ཆའི་གོ་རིམ་དང་འབྲེལ་བ་ཆགས་ཀྱི་ཡོད། Україну і саме зараз. བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པས་ཡུ་ཀེ་རེན་ལ་ཡུན་རིང་པོར་རྒྱབ་སྐྱོར་བྱེད་རྒྱུ་མོས་མཐུན་གསར་པ་གནང་ཡོད་པ་དང་། ཚོགས་མི་རྒྱལ་ཁབ་རེ་རེ་ནས་མཚོན་ཆ་ནུས་པ་ཆེན་པོ་གནང་རྒྱུ་ཡིན་ཀྱང་། ཡུ་ཀེ་རེན་གྱིས་དེ་ལས་ལྷག་པ་དགོས་མཁོ་ཡོད་ཅེས་གསུངས་འདུག། ཁོང་ཚོས་སྔོན་འགྲོའི་སྦྱོང་བརྡར་མང་པོ་བྱེད་དགོས་པ་བཞིན་བྱས་ཡོད་རེད། འཕྲུལ་ཆ་མ་ལག་ཁ་ཤས་བསྐྱལ་ཚར་བ་རེད། ད་ཆ་འདོད་རུང་མི་འདོད་རུང་གོ་མཚོན་རིགས་ཆུང་ཁག་རྣམས་འབྱོར་རྒྱུ་རེད། ཚོགས་པའི་ཚོགས་མི་རྒྱལ་ཁབ་རྣམས་ཀྱི་འགོ་ཁྲིད་རྣམ་པ་དང་མཉམ་དུ་རྒྱ་གར་ཞི་བདེ་རྒྱ་མཚོའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡ། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་གྱི་འགོ་ཁྲིད་རྣམས་ཡང་ཕེབས་ཡོད་པ་རེད། ད་རེས་ཐེངས་དང་པོར་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་འཐབ་ཇུས་ཀྱི་འཆར་སྒོ་གསར་པའི་ཡིག་ཆའི་ནང་རྒྱ་ནག་སྐོར་གསལ་སྟོན་བྱས་ཡོད་པ་རེད། We see a deepening strategic ཨུ་རུ་སུ་དང་རྒྱ་ནག་དབར་འཐབ་ཇུས་མཉམ་ལས་གཏིང་ཟབ་ཏུ་འགྲོ་བཞིན་པ་ང་ཚོས་མཐོང་གི་འདུག། དེ་བཞིན་རྒྱ་ནག་གིས་རང་ཤེད་དང་བཙན་ཤེད་ཀྱི་སྲིད་ཇུས་ཤུགས་ཆེ་རུ་གཏོང་བ་དེས་ང་ཚོའི་མཐུན་ཕྱོགས་དང་མཉམ་ལས་པའི་བདེ་འཇགས་ལ་མཇུག་འབྲས་སླེབས་རྒྱུ་རེད། of allies and our partners. བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་ཆེན་སྟེང་ལ་འཐབ་ཇུས་ཀྱི་ཆ་ནས་གདོང་ལེན་བྱེད་དགོས་ས་གཙོ་བོ་གཅིག་རྒྱ་ནག་ཡིན་པ་ངོས་འཛིན་བྱས་ཡོད་པ་རེད། ཕྱོགས་གཞན་ནས་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་དེ་ལྟར་དུ་ངོས་ལེན་གནང་མེད་པ་རེད། 北约所谓的新战略概念文件， བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པས་བཏོན་པའི་འཐབ་ཇུས་ཀྱི་འཆར་སྒོ་ཟེར་བའི་ཡིག་ཆ་དེས་དངོས་ཡོད་གནས་སྟངས་རྩིས་མེད་བཏང་ཡོད་རེད། དངོས་ཡོད་གནས་སྟངས་ཕྱོགས་བསྡོམས་ནོར་བ་བྱས་པ། རྒྱ་ནག་ནི་འཐབ་ཇུས་ཐོག་ནས་གདོང་ལེན་བྱེད་དགོས་པར་བརྩིས་པ། རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ནག་པོ་བཟོས་པ། རྒྱ་ནག་གི་དམག་ཡར་རྒྱས། རྒྱལ་སྲུང་སྲིད་ཇུས་ལ་དགག་བྱ་བྱས་པ་དེ་དག་ནི་འགན་འཁུར་མེད་པའི་བྱེད་སྟངས་རེད་ལ། འཁྲུག་རྩོད་སློང་གཞི་བཟོས་པ། གྲང་དམག་སྐབས་ཀྱི་བསམ་བློ་གཏོང་སྟངས་རེད་ལ། ལྟ་གྲུབ་ཐོག་ནས་ཕྱོགས་ལྷུང་བྱེད་ཀྱི་ཡོད་རེད། བྱས་ཙང་རྒྱ་ནག་གིས་དེའི་ཐད་ལ་བློ་འཚབ་ཆེན་པོ་ཡོད་ལ། མཐའ་གཅིག་ཏུ་དགག་བྱ་བྱེད་ཀྱི་ཡོད། 严重关切，坚决反对。 Henry Ridgwell གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཚོགས་ཆེན་ཚོགས་དུས་ཡུ་ཀེ་རེན་གྱི་མཚོན་ཆ་ནུས་པ་ཆེན་པོ་གསར་པ་དགོས་པའི་དགོས་འདུན་བཏོན་ཡོད་པར་བརྟེན། དེའི་ཐད་ནུབ་ཕྱོགས་ཀྱིས་ཁས་ལེན་ག་རེ་བྱས་ཡོད་པ་དང་། ད་ཕན་མཚོན་ཆ་ག་རེ་སྤྲད་ཚར་ཡོད་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དབྱིན་ཡུལ་དུ་ཡུ་ཀེ་རེན་གྱི་དཔུང་དམག་450ལྷག་གིས་མེ་སྒྱོགས་དུ་མ་འཕངས་ཐུབ་མཁན་གྱི་ཐོག་མར་ཨ་མི་རི་ཀས་བཟོས་པའི་གོ་མཚོན་མིང་ལ་MLRSཞེས་པ་ཐེ་བའི་གོ་མཚོན་ཐོན་གསར་པ་ཁག་ཅིག་བེད་སྤྱོད་བཏང་སྟངས་ཀྱི་སྦྱོང་བརྡར་གཟའ་འཁོར་འདིར་ཚར་འདུག་དེ་ལྟར་ནི་ཨུ་རུ་སུའི་གོ་མཚོན་ཆེན་པོ་དེས་དྲག་རྒོལ་ལ་ཁ་གཏད་ཐུབ་པའི་སླད་དུ་འགངས་ཆེན་ལ་བརྩིས་འདུག་དབྱིན་ཇིའི་དམག་མིའི་སྡེ་དཔོན་Captain James Oliphantགྱིས་གསུངས་པར། སྦྱོང་བརྡར་ཚར་བའི་མེ་སྒྱོགས་ཀྱི་ཡོ་བྱད་དེ་ཚོ་འཁོར་ལོ་སྒར་སྒྱོགས་ཀྱི་རླངས་འཁོར་ཡིན་ཙང་ཡུ་ཀེ་རེན་གྱི་དམག་མི་ཚོ་ལ་འགུལ་སྐྱོད་བརྒྱབ་བདེ་པོ་དང་སྲོག་ལ་ཉེན་ཁ་ལས་ཐར་ཐབས་ལ་ཕན་ཐོགས་ཡོང་གི་རེད་ཞེས་གསུངས་བཞག་དབྱིན་ཇི་དང་ཨ་རི་གཉིས་ཀྱིས་ཡུ་ཀེ་རེན་ལ་སྒྱོགས་མདེལ་སོགས་པ་ཐག་རིང་ལ་འཕེན་རྒྱུའི་ལག་ཆ་ཧ་ཝི་ཙར་ཞེས་པ་དང་གོ་ཆ་ལྡན་པའི་རླངས་འཁོར་དང་དམག་གི་མི་མེད་འཕུར་གྲུ་droneདང་མེ་ཤུགས་འཕུར་མདེལ་མ་ལག་དང་མཁའ་དབྱིངས་ནས་གཏོར་རྒོལ་འགོག་རྒྱུའི་ལག་ཆ་སོགས་པའི་སྟེང་ལ་MLRSཁ་ཤས་རང་གནང་ཡོད་པ་རེད་འདུག་སྤེན་གྱི་རྒྱལ་ས་མ་ཌི་རིཌ་རུ་ཁ་ས་བར་འཚོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཚོགས་ཆེན་ཐོག་ལ། ཡུ་ཀེ་རེན་གྱི་སྲིད་འཛིན་བྷ་ལོ་ཌི་མིར་ཛེ་ལན་སི་ཀི་མཆོག་གིས་དབུ་ཁྲིད་རྣམ་པ་ལ་ཡུ་ཀེ་རེན་ལ་གོ་མཚོན་ལག་ཆ་ཐོན་གསར་པ་རིགས་ཀྱི་རོགས་རམ་ཛ་དྲག་པོའི་ངང་གནས་ཀྱི་ཡོད་པ་འབོད་སྐུལ་གནང་བར། ཡར་ཐོན་ཅན་གྱི་གོ་མཚོན་ལག་ཆ་ཐོན་གསར་པ་དེ་ཚོ་ང་ཚོ་ཡུ་ཀེ་རེན་ལ་གནང་དུས་ཨུ་རུ་སུས་ཡུ་ཀེ་རེན་གྱི་གྲོང་ཁྱེར་ཚོ་གཏོར་རྒྱུ་དང་མི་མང་ལ་འཇིགས་སྐུལ་བྱས་པ་ཁག་ཁྱེད་རྣམ་པས་མཚམས་འཇོག་གནང་ཐུབ་ཀྱི་རེད་ཞེས་གསུངས་འདུག་ཨ་རིའི་ནེ་ཊོ་དང་ཡུ་རོབ་ཐད་ཀྱི་རྒྱལ་སྲུང་དྲུང་ཆེ་གཞོན་གྲས་ཟུར་པ་ཇིམ་ཊའུན་སན་གྱིས་ངོ་སྤྲོད་གནང་གསལ་ལ། ནེ་ཊོ་གིས་རང་ཉིད་སྒྲིག་འཛུགས་ཤིག་གི་ངོ་བོ་ནས་གོ་མཚོན་ལག་ཆ་སོགས་པ་སྤྲད་ཡ་ནེ་ཊོ་རང་ཉིད་ལ་ཡོད་མ་རེད། ཡིན་ནའི་དེའི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ཡོད་རེད། དེར་བརྟེན་དེའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཡུ་ཀེ་རེན་ལ་གོ་མཚོན་ལག་ཆའི་རོགས་རམ་གནང་ཡ་ལ་ནེ་ཊོ་གིས་རྒྱབ་སྐྱོར་ཆེན་པོ་བྱས་ཡོད་རེད། ཡང་གོ་མཚོན་ལག་ཆ་མཁོ་སྤྲོད་བྱེད་ཡ་དང་བེད་སྤྱོད་བཏང་སྟངས་ཀྱི་སྦྱོང་བརྡར་ཚར་ཡ་སོགས་པ་དུས་ཐོག་ཚར་བ་བྱེད་རྒྱུ་ལ་འགོག་རྐྱེན་ཡང་ཡོད་རེད་གསུངས་བཞག་འགོག་རྐྱེན་དེ་འདྲ་ཡོད་ནའི་གཟའ་འཁོར་འདིའི་སྐབས་མ་ཌི་རིཌ་རུ་ནེ་ཊོ་གི་ཚོགས་མི་རྒྱལ་ཁབ་ཁ་ཤས་རང་གིས་ཡུ་ཀེ་རེན་ལ་གོ་མཚོན་ལག་ཆའི་རོགས་རམ་སྣོན་པའི་ཞལ་བཞེས་གནང་འདུག་ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་ས་ཡ་800མ་གནས་ཀྱི་གོ་མཚོན་ལག་ཆའི་རོགས་རམ་སྣོན་པ་ཞིག་བཏང་ནས་ལམ་ལ་ཡོད་པ་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། ཡུ་ཀེ་རེན་ལ་མཁའ་དབྱིངས་ནས་གཏོར་རྒོལ་འགོག་རྒྱུའི་ནུབ་ཕྱོགས་པའི་ལག་ཆ་ཐོན་གསར་པ་ཁག་ཅིག་ཐེ་བའི་རྫས་མདེལ་དང་མདེའུ་དང་མེ་སྒྱོགས་སོགས་པའི་རིགས་འདྲ་མིན་དང་ཐག་རིང་དང་བྲིས་པའི་གནམ་གྲུ་དང་གོ་མཚོན་སོགས་གང་དུ་ཡོད་མིན་ལྟ་ཡག་གི་འཕྲུལ་ཆ་རེ་ཌར་གྱི་རིགས་འདྲ་མིན་དང་ཡང་མེ་སྒྱོགས་འཕེན་རྒྱུའི་གོ་མཚོན་ལག་ཆ་ཧ་མར་སོགས་པ་ང་ཚོ་ཨ་མི་རི་ཀས་ཡུ་ཀེ་རེན་ལ་སྤྲད་ཚར་བ་ཡིན། རྒྱལ་ཁབ་གཞན་གྱིས་ཡང་ཧ་མར་སྣོན་པ་སྤྲད་ཡོད་རེད་ཞེས་གསུངས་བཞག་ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་དུང་ཕྱུར་70ལྷག་གི་དྲག་པོའི་རོགས་རམ་ཞལ་བཞེས་གནང་ཡོད་པ་དང་། དབྱིན་ཡུལ་རྒྱལ་ཁབ་མཉམ་འདུས་United Kingdomགྱིས་ད་ལན་ཡུ་ཀེ་རེན་ལ་ཨ་སྒོར་དུང་ཕྱུར་13གྱི་དྲག་པོའི་རོགས་རམ་འཕར་མ་ཞིག་ཞལ་བཞེས་གནང་འདུག་པས། United Kingdomགྱིས་ཡུ་ཀེ་རེན་ལ་དྲག་པོའི་རོགས་རམ་ཞལ་བཞེས་གནང་པའི་ཁྱོན་འབོར་དེ་ཨ་སྒོར་དུང་ཕྱུར་28ཆགས་འདུག་ཧྥ་རན་སི་གིས་ཡུ་ཀེ་རེན་ལ་སི་ཛར་ཞེས་པའི་ཐག་རིང་སྙོབ་པའི་གོ་མཚོན་གྱི་རིགས་སྣོན་པ་གཏང་རྒྱུ་ཞལ་བཞེས་གནང་འདུག་ཧྥ་རན་སི་གིས་སྤྲད་པའི་གོ་མཚོན་ལག་ཆ་དེ་ཚོ་ཡུ་ཀེ་རེན་གྱིས་གླིང་ཕྲན་Snake Islandཞེས་པའི་ཉེ་འགྲམ་གྱི་རྒྱ་མཚོ་Black Seaགྱི་མཚོའི་ཁར་བཀྲམ་ཡོད་པ་གནས་ཚུལ་ཡོད་པ་རེད། ཨུ་རུ་སུའི་དམག་མིས་Snakeགླིང་ཕྲན་ཁ་ས་གཡུགས་ནས་ཐོན་ཡོད་པ་རེད་འདུག་འཇར་མ་ནི་རིང་མིན་ཕྱི་ཟླ་7པའི་ནང་ལ་དམག་གི་གནམ་གྲུའི་གཏོར་རྒོལ་ལ་ཕར་རྒོལ་བྱེད་རྒྱུའི་ལྕགས་ཁྲབ་འཁོར་ལོ་15ཡུ་ཀེ་རེན་ལ་གཏང་རྒྱུ་ཞལ་བཞེས་གནང་བཞག་སྤེན་གྱིས་འཇར་མ་ནིས་བཟོས་པའི་ལྕགས་ཁྲབ་འཁོར་ལོ་ལེ་པར་ཞེས་པ་40ཙམ་ཡུ་ཀེ་རེན་ལ་གཏང་རྩིས་འདུག་སྟེ། དེའི་མཐའ་མའི་ཆོག་མཆན་འཇར་མ་ནི་ས་ནས་ཞུ་དགོས་འདུག་ད་ཆ་ཡུ་ཀེ་རེན་དུ་ཨུ་རུ་སུའི་དམག་འཐབ་མུ་མཐུད་ནས་ཟླ་བ་ལྔ་པ་ཤར་ཟིན་པའི་དུས་འདིར་ཡུ་ཀེ་རེན་ལ་གོ་མཚོན་ལྗི་བ་ཇི་ཙམ་གནས་པ་ནང་ལྟར་ནུབ་ཕྱོགས་ཀྱིས་མཁོ་སྤྲོད་བྱེད་རྒྱུ་ཡིན་པ་ཡུ་ཀེ་རེན་གྱིས་བརྗོད་པ་ཞིག་རེད་འདུག་ནེ་ཊོ་གི་འཆར་འགོད་སྲིད་ཇུས་ཀྱི་འགོ་འཛིན་གོང་མ་Fabrice Pothierགྱིས་གསལ་བཤད་ཞིག་གནང་བར། There is a political calculation that we should give. དེ་སྲིད་དོན་གྱི་རྩིས་ཅིག་ཡོད་རེད། ང་ཚོས་ཡུ་ཀེ་རེན་ལ་གོ་མཚོན་ལག་ཆའི་རོགས་རམ་སྣོན་པ་ཏོག་ཙམ་སྤྲད་པ་གང་ཞིག་ལ། ཡང་ང་ཚོས་གོ་མཚོན་ལག་ཆ་སྤྲད་པའི་རྐྱེན་གྱིས་ཕ་གིའི་དམག་འཐབ་སྟངས་འཛིན་མ་ཐུབ་ཡག་གི་ཆེན་པོ་ཆགས་པ་དེ་འདྲ་མི་ཡོང་བའི་སླད་དུ་ཡང་མང་པོ་ཞེ་དྲག་རང་མ་སྤྲད་པ་བྱེད་ཀྱི་ཡོད་རེད། གཅིག་ནས་བལྟས་ན་རྒྱུ་མཚན་ལྡན་པ་རེད་བསམ་གི། འོན་ཀྱང་ངའི་བསམ་པ་གཏིང་ནས་ནོར་འཁྲུལ་རེད་བསམ་གི། གང་ཡིན་ཟེར་ན། སྲིད་འཛིན་ཛེ་ལན་སི་ཀི་ལ་ལག་པ་གཅིག་རྒྱབ་ལ་བཞག་ནས་འཛིང་ཤོག་ང་ཚོས་ལབ་པ་མཚོན་གྱི་ཡོད་རེད་ཞེས་གསུངས་བཞག་ཡུ་ཀེ་རེན་གྱིས་ཨུ་རུ་སུའི་གོ་མཚོན་ཆེན་པོ་དེ་ཁ་གཏད་གཅོག་ཐུབ་རྒྱུར། ཡུ་ཀེ་རེན་ལ་གོ་མཚོན་ལག་ཆའི་རོགས་རམ་ད་ལྟ་ཐོབ་པ་དེ་ལྡབ་10ཙམ་གྱིས་མང་ང་གནས་པ་ཡུ་ཀེ་རེན་གྱིས་གསུང་གི་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་རྒྱལ་ཁབ་ཧྥི་ལི་པིན་སིའི་སྲིད་འཛིན་གསར་པར་འཚམས་འདྲི་གནང་ཡོད་པའི་སྐོར་ང་ཚོའི་རྡ་རམ་ས་ལའི་ལས་ཁུངས་ནས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། Ferdinand Romualdez Marcos Jr. དེ་རིང་ཕྱི་ཟླ་7་པའི་ཚེས་1་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕི་ལི་པིན་སྤྱི་མཐུན་རྒྱལ་ཁབ་ཀྱི་འདེམས་ཐོན་སྲིད་འཛིན་གསར་པ་སྐུ་ཞབས་ཧྥར་ཌི་ནན་མར་ཀོས་ཇུ་ནི་ཡར་ལགས་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། ཕི་ལི་པིན་གྱི་སྲིད་འཛིན་གསར་པ་ཨ་ནི་ཁ་སང་དམ་བཅའ་བཞག་གནང་སྟེ་ཨ་ནི་ཁོང་རང་ལ་རྒྱལ་བ་རིན་པོ་ཆེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་བཀའ་ཡིག་གནང་ཡོད་རེད། ད་བརྗོད་དོན་གཙོ་བོ་གཅིག་ཨ་ནི་ད་ཁོ་རང་གི་མཛད་འཕྲིན་དེ་ཚོ་ལམ་ལྷོང་ཡག་པོ་ཡོང་བ་དང་དམིགས་བསལ་ད་མི་མང་ནང་ནས་ཨ་ནི་ཉམ་ཐག་ཚོས་ཨ་ནི་དེ་རེ་བ་སྐོང་ཐུབ་པའི་ཨ་ནི་ཐུགས་སྨོན་ཡོད་བཀའ་གནང་ཡོད་རེད། དེ་དང་ཕི་ལི་པིན་ད་མི་མང་དང་རྒྱལ་བ་རིན་པོ་ཆེ་བར་དུ་ལ་ད་ག་ཚོད་ཐུགས་ཉེ་པོ་ཆགས་ཡ་རྒྱུ་མཚན་འདྲ་བོ་གཅིག་ནི་1959་ཡ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཕི་ལི་པིན་གྱི་སྙན་གྲགས་ཅན་གྱི་ག་རེ་ཟེར་རེད་གཟེངས་རྟགས་རེ་མོན་མེ་ག་སེ་སེ་ཨ་ཝར་བྱས་བྱས་འབུལ་བཞེས་གནང་བ་རེད། ཨ་ནི་དེ་གི་ཨ་ནི་ཐུགས་ལ་ག་རེ་ཟེར་ད་ཧ་ཅང་ཤུགས་ཆེན་པོ་ག་རེ་ཟེར་ཐེབས་བྱུང་གནང་བཀའ་གནང་ཡོད། གཞན་ཡང་གཟེངས་རྟགས་དེ་བཞིན་འཛམ་གླིང་དམག་འཁྲུག་གཉིས་པའི་རྗེས་ཕི་ལི་ཕིན་གྱི་སྲིད་འཛིན་གསུམ་པ་རེ་མོན་མེག་སེ་སེ་ལགས་འདས་གྲོངས་སུ་ཕྱིན་ཏེ་ཁོང་གི་མཚན་ཐོག་ནས་ཕྱི་ལོ་1957་ལོ་ནས་འགོ་བརྩམས་ཏེ་ཨེ་ཤི་ཡའི་ནང་སྤྱི་ཚོགས་ཀྱི་བདེ་དོན་ཆེད་ཕྱག་ལས་གནང་མཁན་གྱི་རླབས་ཆེན་གྱི་སྐྱེས་བུ་དག་ལ་འབུལ་སྲོལ་ཡོད་པ་བཞིན། ངོ་བོ་དེའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་འཚེ་བ་མེད་པ་དང་བྱམས་སྙིང་རྗེ་རྒྱུན་འཇགས་སུ་ཕྱག་བཞེས་གནང་བཞིན་ཡོད་པ་ལྟར། གཞན་ལའང་སྐུལ་མ་མཛད་བཞིན་ཡོད་པ་དང་། དེ་མཚུངས་མི་ཚང་མས་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་ཐོག་ནས་འཛམ་བུ་གླིང་འདིའི་སྟེང་གི་ཕུ་ནུ་མིང་སྲིང་ཚོའི་བདེ་སྡུག་ཆེད་དེ་ལྟར་ཉམས་ལེན་བྱེད་ཐུབ་རྒྱུ་ཡིན་པའི་སྐོར་འཁོད་ཡོད་པ་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་གསུངས་གནང་སོང་། རྒྱལ་བ་རིན་པོ་ཆེས་ད་ལྟ་བར་དུ་ད་ཕྱག་ལས་ཟེར་ནའི་མཛད་འཕྲིན་ག་རེ་གནང་བ་ཡིན་ནའི་ཨ་ནི་ད་གཞན་ཕན་གྱི་ཕྱག་ལས་དང་དེ་ཨ་ནི་ད་ང་ཚོ་སྙིང་སྟོབས་ལྡན་པའི་ཐོག་དང་ཨ་ནི་གཙོ་ཆེ་ཤོས་དེ་འཚེ་མེད་ཞི་བའི་ལམ་དང་ཨ་ནི་བྱམས་སྙིང་རྗེ་གི་ལམ་ནས་ཨ་ནི་ག་ཚོད་དཀའ་ངལ་ག་རེ་ནས་སེལ་ཐུབ་པའི་གི་ཆེད་དུ་ཨ་ནི་ད་ཕྱག་ལས་གནང་གི་ཡོད་པ་ནང་བཞིན་འདི་བྱུང་བ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལ་ག་རེ་ཟེར་ད་ཡར་རྒྱས་གོང་འཕེལ་ཞི་བདེ་ཞི་འཇགས་ཡོང་གི་རེད། འོ་འདུག་སེ་རྒྱལ་བ་རིན་པོ་ཆེས་བཀའ་ཡིག་འདི་ཚོ་གནང་ཡོད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཁག་གི་དབུ་ཁྲིད་གསར་འདེམས་ཀྱི་འཚམས་འདྲིའི་གསུང་འཕྲིན་དེ་དག་མྱུར་འཕྲིན་དང་དམིགས་བསལ་ལྡི་ལི་དོན་གཅོད་བརྒྱུད་གཞུང་ཚབ་ཁང་ཁག་བརྒྱུད་གནང་སྲོལ་ཡོད་པ་དགའ་ལྡན་ཕོ་བྲང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། མུ་མཐུད་དུ་ཧྥི་ལི་པིན་དུ་ཉེ་ཆར་སྲིད་འཛིན་འོས་འདེམས་སྐབས་སུ་རྒྱལ་ཁ་ཐོབ་པ་མར་ཁོ་སིས་སྲིད་འཛིན་གྱི་འགན་བཞེས་པའི་དམ་འབུལ་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་དང་། རྒྱལ་ཁབ་ཀྱི་དེ་སྔའི་དབང་ཆ་སྒེར་གཅོད་པའི་མི་རྒྱུད་ཞིག་སྲིད་དབང་ལ་ཕྱིར་ལོག་བྱས་པའི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཧྥི་ལི་པིན་སི་ཡུལ་གྲུའི་ནང་དུ་གཟའ་ཕུར་བུའི་ཉིན་མོ་ཉེ་ཆར་སྲིད་འཛིན་འོས་འདེམས་ཀྱི་སྐབས་སུ་རྒྱལ་ཁ་ཐོབ་པའི་ཡུལ་དེའི་དེ་སྔའི་དབང་ཆ་སྒེར་གཅོད་པའི་ཁྱིམ་ཚང་ཆེ་ཤོས་ཀྱི་མི་རྒྱུད་གཉིས་པ་ཧྥི་ནཱ་ཏ་མར་ཁོ་སི་གཞོན་པས་སྲིད་འཛིན་གྱི་འགན་བཞེས་དམ་འབུལ་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་དང་། སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་དེ་རྒྱལ་ས་མ་ནི་ལ་གི་རྒྱལ་ཁབ་འགྲེམས་སྟོན་ཁང་ནང་དུ་ཚོགས་ཡོད་ཅིང་། མཛད་སྒོའི་ཐོག་ལ་དགུང་ལོ་92་ལ་ཕེབས་པའི་ཁོང་གི་ཡུམ་སྐད་གྲགས་ཤིན་ཏུ་ཆེ་བའི་ལྕམ་མར་ཁོ་སི་ཡང་ཕེབས་ཡོད་པ་དང་། དེ་བཞིན་སྐུ་མགྲོན་དུ་རྒྱལ་ཁབ་ཁག་གི་ཕྱི་འབྲེལ་མི་སྣ་མང་པོ་ཞིག་མཉམ་ཞུགས་གནང་ཡོད་པའི་ནང་། ཨ་མི་རི་ཀའི་ངོས་ནས་སྲིད་འཛིན་སྐུ་གཞོན་ལྕམ་ཁ་མ་ལ་ཧ་རི་སི་སྟེང་ཞལ་གཉིས་ཕེབས་ཡོད་པ་རེད། ད་ལོའི་སྤྱི་ཟླ་5་པའི་ནང་དུ་ཧྥི་ལི་པིན་སི་ཡུལ་གྲུའི་ནང་འགྲན་རྩོད་ཧ་ཅང་རྣོ་ངར་ཆེ་བའི་སྲིད་འཛིན་འོས་འདེམས་ལས་འགུལ་བྱས་པའི་སྐབས་སུ། སྐུ་ཞབས་ཧྥེར་ནན་ཏ་མར་ཁོ་སའམ་རྒྱུན་དུ་བོམ་བོམ་མར་ཁོ་སི་ཞེས་འབོད་སྲོལ་ཡོད་པ་ཁོང་ལ་འོས་ཤོག་ས་ཡ་31་ཙམ་ཞིག་ཐོབ་སྟེ་སྲིད་འཛིན་འོས་འདེམས་ལ་རྒྱལ་ཁ་ཐོབ་ཡོད་པ་རེད། སྐྱོན་བརྗོད་པ་ཚོས་དགུང་ལོ་64་ཡིན་པའི་སྐུ་ཞབས་ཧྥེར་ནན་ཏ་མར་ཁོ་སི་ལ་རྒྱལ་ཁ་ཐོབ་པ་དེས་ལོ་36་གི་གོང་དུ་མི་མང་གི་གྱེན་ལོག་ཐོག་ནས་སྲིད་དབང་ནས་གནས་དབྱུང་བཏང་བའི་ཧྥི་ལི་པིན་སི་ཡུལ་གྲུའི་ལོ་མང་རིང་གི་དབང་ཆ་སྒེར་གཅོད་པ་མར་ཁོ་སི་ཁྱིམ་ཚང་བསྐྱར་དུ་སྲིད་དབང་གི་ཐོག་ལ་ཕྱིར་ལོག་བྱས་པ་ཞིག་རེད་ཅེས་གསུང་གི་ཡོད་པ་རེད། སྲིད་འཛིན་དམ་འབུལ་གྱི་མཛད་སྒོའི་ཐོག་ལ་སྐུ་ཞབས་མར་ཀོ་སི་ནས། མི་མང་ནས་ང་ལ་རྒྱབ་སྐྱོར་གྱིས་སྲིད་འཛིན་ལ་འོས་འདེམས་བྱས་པ་དེ་ནི་རྒྱལ་ཁབ་གཅིག་སྒྲིལ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་མ་འོངས་པའི་ཧྥི་ལི་པིན་སི་ཡུལ་གྲུ་དེ་བཞིན་སྔར་བས་དར་རྒྱས་ལྡན་པ་ཞིག་ལ་འགོ་ཁྲིད་རྒྱུའི་ངའི་ཆོད་སེམས་ལ་ཡིད་ཆེས་དང་རྒྱབ་སྐྱོར་བྱས་པ་ཞིག་མཚོན་གྱི་ཡོད་ཅེས་གསུངས་པ་དང་། རྒྱལ་ནང་གི་དཔལ་འབྱོར་དཀའ་ངལ་སེལ་རྒྱུའི་ལས་འགན་དེ་ངའི་ཕྲག་པའི་ཐོག་ལ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་དང་། ཡང་སྐུ་ཞབས་མར་ཀོ་སི་གཞོན་པས། I offended none of my rivals in this campaign. ཐེངས་འདིའི་འོས་འདེམས་རིང་གི་འགྲན་རྩོད་པར་འཁོན་འཛིན་སོགས་གང་ཡང་མེད་པར་མཉམ་འབྲེལ་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་དང་། འདས་པའི་ལོ་རྒྱུས་ཀྱི་འཁོན་འཛིན་དོར་ཏེ་ཚང་མ་མཉམ་འབྲེལ་གྱིས་མ་འོངས་པའི་མདུན་ལམ་བཟང་པོ་ཞིག་གི་ཐོག་ལ་བསྐྱོད་རྒྱུ་ཡིན་པ་སོགས་གསུང་བཤད་གནང་ཡོད་པ་རེད། སྐུ་ཞབས་མར་ཀོ་སི་གཞོན་པའི་ཡབ་ཀྱིས་1965་ལོ་ནས་བཟུང་ལོ་20་ཐམ་པའི་རིང་ལ་ཧྥི་ལི་པིན་སི་ཡུལ་གྲུའི་སྲིད་དབང་བཟུང་བའི་སྐབས་སུ་གཞུང་ལ་ངོ་རྒོལ་བ་འཛིན་བཟུང་བཙོན་འཇུག་བྱས་པ་སོགས་དྲག་གནོན་དང་། དཔལ་འབྱོར་གྱི་ཐད་ནས་གཞུང་དངུལ་སྒེར་གཅོད་ཤུགས་ཆེ་བྱས་ཡོད་པའི་མིང་རྗེས་ངན་པ་ཞིག་ཡོད་པར་བརྟེན། ཁ་སང་སྲིད་འཛིན་དམ་འབུལ་གྱི་མཛད་སྒོའི་ཉིན་མོ་ཡང་རྒྱལ་ས་མ་ནི་ལ་གི་ཁྲོམ་གཞུང་དུ་ངོ་རྒོལ་བ་ཁག་ཅིག་གིས་སྲིད་དབང་སྒེར་གཅོད་ཀྱི་ཐོག་ལ་ཕྱིར་ལོག་བྱེད་འདོད་མེད་ཟེར་བ་དང་། མར་ཀོས་ཌུ་ཏེ་ར་སྲིད་འཛིན་ འཛིན་དང་སྲིད་འཛིན་གཞོན་པར་ངོས་ལེན་མེད་ཟེར་བ་སོགས་ཀྱི་འཕྲེད་དར་འཕྱར་ཏེ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཧྥི་ལི་པིན་སི་ཡུལ་གྲུར་འདས་པའི་ལོ་གཉིས་ལྷག་ཙམ་གྱི་རིང་རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་འོག་འཛམ་གླིང་གང་སར་འཕྲད་པའི་དཀའ་ངལ་བཞིན། ཧྥི་ལི་པིན་སི་ལའང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཤུགས་ཆེ་བྱུང་སྟེ། དམག་ཆེན་གཉིས་པའི་རྗེས་ནས་ད་བར་དུ་བྱུང་མྱོང་མེད་པའི་དཔལ་འབྱོར་ཉམས་རྒུད་དུ་འགྲོ་བཞིན་པ་དང་། ལས་མེད་དང་དབུལ་ཕོངས་ཀྱི་གྲངས་འབོར་ཧ་ཅང་གི་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དབྱིན་ཇིས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་སྐབས་རང་སྐྱོང་ཚད་མཐོན་པོ་དང་མ་རྩ་རིང་ལུགས་ཀྱི་སྒྲོམ་གཞི་ཡོད་པ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལྡན་ཡོད། འོན་ཀྱང་ཧོང་ཀོང་བ་ཚོས་ལོ་ཤས་སྔོན་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་ཏུ་གྱུར་ཡོད་པ་བཤད་ཀྱི་ཡོད་པ་རེད། ལོ་ངོ་25འི་དུས་དྲན་ཐོག་སྲུང་སྐྱོབ་དམ་པོ་དང་ཏོག་དབྱིབས་ལ་བཟོད་བསྲན་ཆེན་པོའི་སྒོ་ནས་གཙོ་འཛིན་ཞི་ཅིན་ཕིང་ཧོང་ཀོང་ལ་འབྱོར་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཁ་སང་ཕྱི་ཟླ་6པའི་ཚེས་30་རེས་གཟའ་ཕུར་བུ་ཉིན་གྱི་ཕྱི་དྲོ་ཙམ་ལ་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་དང་ཁོའི་བཟའ་ཟླ་ཕེང་ལི་ཡོན་གཉིས་ལྕགས་ལམ་ཐོག་ལ་བསྡད་ནས་ཧང་ཀང་གི་ཤིས་ཇོ་ལུང་ས་ཚིགས་སུ་བསྐྱོད་དེ། ཧང་ཀང་སྤྱི་ཁྱབ་འགན་འཛིན་ལྕམ་ཁེ་རི་ལམ་ལ་སོགས་པའི་ཕེབས་བསུ་ལ་བཅར་ཡོད་ཅིང་། ཞི་ཅིན་ཕིང་ཁོས་དེ་རིང་ཕྱི་ཟླ་7པའི་ཚེས་1སྟེ་ཧང་ཀང་དེ་བཞིན་རྒྱ་ནག་སྐམ་ས་ལ་རྩིས་སྤྲོད་བྱས་ཏེ། མི་ལོ་25འཁོར་བའི་དུས་དྲན་གྱི་དབུ་འབྱེད་མཛད་སྒོ་དང་། སྐབས་དྲུག་པའི་ཧང་ཀང་སྤྱི་ཁྱབ་གསར་པ་དང་དཔོན་རིགས་ཚོའི་དམ་འབུལ་མཛད་སྒོའི་ཐོག་ཏུ་མཉམ་ཞུགས་བྱས་ཡོད་པ་རེད། 一国两制是经过实践反复检验了的。 རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཞེས་པའི་སྲིད་བྱུས་ནི་ལམ་ལུགས་ཡག་པོ་ཞིག་དང་བརྩོན་ཤུགས་ཆེན་པོ་ཡོད་པ་ཞིག་ཡིན་པ་དེ་འདས་པའི་ལོ་འགའ་ཤས་ཀྱི་དོན་རྐྱེན་མང་པོ་ཞིག་ལས་ར་འཕྲོད་བྱུང་ཡོད་པ་མ་ཟད། འབྱུང་འགྱུར་སྲིད་བྱུས་དེས་ཧང་ཀང་ལ་ཞི་བདེ་སྟོན་རྒྱུ་ཡོང་ཡ་དང་། ཧང་ཀང་སྤུན་ཟླ་ཚོའི་བདེ་སྐྱིད་འཚོ་བར་ཁག་ཐེག་ལེགས་པོ་བྱེད་ཐུབ་ཀྱི་རེད་ལ། ཧང་ཀང་ཕྱོགས་ནས་ཀྱང་རྒྱ་ནག་རྒྱལ་ཁབ་དེ་སྟོན་རྒྱུ་ཅན་དུ་ཆགས་རྒྱུར་མཛད་རྗེས་ཆེན་པོ་འཇོག་ཐུབ་ཀྱི་རེད་ཅེས་བརྗོད་འདུག་དེ་ཡང་རོའི་ཊར་གསར་ཁང་ནས་གནས་ཚུལ་སྤེལ་གསལ་ལ། དེ་སྔོན་2017ལོར་ཞི་ཅིན་ཕིང་ཧང་ཀང་ནང་དུ་འབྱོར་སྐབས། ས་གནས་ཀྱི་མི་མང་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་རེད། ཡིན་ནའི་དེ་རིང་ཁ་སང་གནས་བབ་ལ་འགྱུར་ལྡོག་ཆེན་པོ་ཕྱིན་ཏེ། ད་ལན་ཞི་ཅིན་ཕིང་ཧང་ཀང་དུ་ཡོང་དུས། ཧང་ཀང་སྲིད་གཞུང་གིས་བདེ་འཇགས་དང་ཉེན་སྲུང་སྐོར་ལ་སྔ་ས་ནས་གྲ་སྒྲིག་ཨང་གསར་བྱས་ཡོད་པ་མ་ཟད། དེ་སྔོན་ཧང་ཀང་ནང་གི་ཆབ་སྲིད་པ་དང་དམངས་གཙོ་དོན་གཉེར་གྱི་གཙོ་བོ་དག་བཙོན་འཇུག་བྱས་ཚར་ཡོད་པ་དང་། ཡང་ན་འགའ་ཤས་ཤིག་ད་ལྟ་ཕྱི་ཡི་རྒྱལ་ཁབ་ཁག་ནང་དུ་བྲོས་བྱོལ་དུ་ཕེབས་ཚར་བ་རེད། དེ་བས་སྲིད་དོན་ཉམས་ཞིབ་པ་འགའ་ཤས་ཤིག་གིས་ད་ལན་ཞི་ཅིན་ཕིང་ཧང་ཀང་ལ་འབྱོར་བ་དེ་ནི། གཙོ་བོ་ཧང་ཀང་ནང་དུ་རྒྱ་ནག་དམར་ཤོག་ལ་ངོ་རྒོལ་བྱེད་མཁན་ཚོས་གཙང་སེལ་བྱས་ཡོད་པ་ཞིག་དང་། ཧང་ཀང་དེ་ཕྱོགས་ཡོངས་ནས་པེ་ཅིང་གི་སྟངས་འཛིན་འོག་ཏུ་ཚུད་ཚར་ཡོད་པའི་བརྡ་ལན་སྤྲོད་སྟངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་དབྱིན་ཇིའི་སྲིད་གཞུང་གིས་སྤེལ་བའི་གཞི་གྲངས་ལས། པེ་ཅིང་གིས་ཧང་ཀང་ལ་དམིགས་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་ནས་འདས་པའི་ལོ་གཉིས་ཙམ་གྱི་རིང་ལ། ཧང་ཀང་བ་ཉུང་མཐའ་ཡང་མི་འབུམ་གཅིག་ལྷག་ཙམ་གྱིས་དབྱིན་ཡུལ་ནང་དུ་གནས་སྤོས་བྱས་འདུག་འདས་པའི་དུས་ཡུན་རིང་པོ་ཞིག་གི་རིང་ལ། ཧང་ཀང་ནང་དུ་ལོ་ལྟར་སྤྱི་ཟླ་7པའི་ཚེས་1སྟེ། ཧང་ཀང་དེ་རྒྱ་ནག་སྐམ་ས་ལ་རྩིས་སྤྲོད་བྱས་པའི་ཉིན་མོ་ལ། ཧང་ཀང་མི་མང་གིས་ཞི་བའི་ངོ་རྒོལ་ལས་འགུལ་སྤེལ་བའི་ལུགས་སྲོལ་དེ་བཞིན་རྒྱུན་ཆད་མྱོང་མེད་ཀྱང་། ད་ལོར་ཧང་ཀང་སྲིད་གཞུང་གིས་ཏོག་དབྱིབས་ནད་དུག་འགོག་སྲུང་སོགས་ལ་ཁ་གཡར་ནས། བདེ་འཇགས་སྐོར་གྱི་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པས། ད་ལོ་སྔར་སྲོལ་ལྟར་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཁག་པོ་རེད་འདུག་གཞན་ཡང་ཧང་ཀང་གསར་ལམ་ཁག་ནས་གནས་ཚུལ་སྤེལ་གསལ་ལ། རེས་གཟའ་ལྷག་པའི་ཉིན་གྱི་བར། ཧང་ཀང་སྲིད་གཞུང་གིས་ཉུང་མཐའ་ཡང་གསར་ཁང་བདུན་གྱི་གསར་འགོད་པ་དང་རྒྱལ་སྤྱིའི་གསར་འགོད་པ་ཁྱོན་13ཙམ་ཞིག་ལ་ད་ལན་དུས་དྲན་གྱི་དབུ་འབྱེད་མཛད་སྒོ་དང་། ཧང་ཀང་སྤྱི་ཁྱབ་གསར་པའི་དམ་འབུལ་མཛད་སྒོའི་ཐོག་ལ་མཉམ་ཞུགས་ཀྱིས་འབྲེལ་ཡོད་གནས་ཚུལ་གསར་འགོད་བྱེད་མི་ཆོག་པའི་བཀོད་ཁྱབ་བཏང་འདུག་ད་ལྟ་ཧང་ཀང་ནང་གི་གཞུང་ལམ་དང་ལྕགས་ལམ། དེ་བཞིན་སྤྱི་པའི་སྤྲོ་སྐྱིད་གླིང་ག་སོགས་ལ་མི་རྣམས་འགྲོ་འོང་བཀག་སྡོམ་བྱས་ཡོད་པ་མ་ཟད། གཞན་ཡང་མི་མེད་གནམ་གྲུ་འཕུར་སྐྱོད་བྱེད་མི་ཆོག་པ་དང་། ལས་ཁུངས་འགའ་ཤས་ཀྱི་ལས་མི་ཚོ་ལ་རེས་གཟའ་ཕུར་བུ་ཉིན་ལ་སོ་སོའི་ནང་ནས་ལས་ཀ་ལས་དགོས་པའི་བཀོད་ཁྱབ་བཏང་འདུག་དེ་ཡང་རེས་གཟའ་མིག་དམར་ཉིན་ལ་ཨ་རིའི་སྲིད་གཞུང་གིས་ཧང་ཀང་ནང་གི་ཨ་རིའི་མི་སེར་ཚོ་ལ་སོ་སོ་ཡི་བདེ་འཇགས་སྐོར་ལ་གཟབ་གཟབ་གནང་དགོས་པ་དང་། གང་བྱུང་ཧང་ཀང་ཉེན་རྟོག་པ་ཚོ་ཡི་བརྙན་པར་ལེན་མི་ཉན་པའི་དྲན་གསོ་བཏང་འདུག་དེ་ཡང་ཧང་ཀང་ནང་གི་གཞི་གྲངས་ལས། ད་ལྟ་ཧང་ཀང་ནང་དུ་ཡོད་པའི་ཨ་མི་རི་ཀའི་བཟོ་ཚོང་ཁང་གི་གྲངས་འབོར་དེ་ལོ་རྒྱུས་ཐོག་ཉུང་ཤོས་ཆགས་ཡོད་པ་དང་། དེ་བཞིན་ཧང་ཀང་ནང་དུ་ཡོད་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱི་བཟོ་ཚོང་ཁང་གི་གྲངས་འབོར་ཀྱང་ཇེ་ཉུང་ཕྱིན་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་གནས་སྟངས་དེ་ནི་ཧང་ཀང་དེ་བཞིན་འཛམ་གླིང་གི་མ་རྩ་ལྟེ་གནས་ཡིན་པའི་གོ་གནས་དེ་དེང་སང་རིམ་བཞིན་ཉམས་ཆག་འགྲོ་བཞིན་པའི་རྟགས་མཚན་གསལ་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ནང་དུ་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་རྒྱ་ནག་གིས་1984ལོར་དབྱིན་ཇི་དང་རྒྱ་ནག་གི་མཉམ་འབྲེལ་གསལ་བསྒྲགས་གཞིར་བཟུང་གིས་དམ་ཚིག་བརྩི་སྲུང་བྱེད་དགོས་པ་དང་། ཧང་ཀང་གི་ཆེས་མཐོའི་རང་སྐྱོང་གི་ཐོབ་ཐང་དང་རང་དབང་། དམངས་གཙོ་ཡི་ཁེ་དབང་སོགས་ལ་གཅེས་འཛིན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། ཁོ་ཚོས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྒྱ་ནག་གི་ཕྱི་གསལ་ནང་གསལ་མེད་པའི་སྲིད་ཇུས་དང་། རྒྱལ་སྤྱི་ཡི་ཁྲོམ་རའི་དཔལ་འབྱོར་སྐོར་ལ་མགོ་བདེ་འཁྲབ་ཁྲིད་ཀྱི་བྱེད་སྟངས་ལ་ཁ་གཏད་བཅག་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་ནི་ད་ཕན་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་རྒྱ་ནག་གི་དཔལ་འབྱོར་འགྲོ་སྟངས་ལ་དམིགས་ནས་ཐུན་མོང་གི་དམིགས་བསལ་གསལ་བསྒྲགས་གནང་བ་ཐེངས་དང་པོ་དེ་ཆགས་ཡོད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ད་ལྟ་ང་ཚོས་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྒྲིགས་ཞུས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ཟླ་6་པའི་ཚེས་26་ནི་མནར་གཅོད་མྱོང་མཁན་ལ་རྒྱབ་སྐྱོར་བྱེད་རྒྱུའི་རྒྱལ་སྤྱིའི་ཉིན་མོ་ཡིན་པར་བརྟེན། ཐོབ་ཐང་སྲུང་སྐྱོབ་པ་རྣམས་ལ་མཚོན་ན། བོད་ནང་རྒྱ་ནག་གཞུང་གི་དབང་སྒྱུར་འོག་མནར་གཅོད་ཕོག་པའི་བོད་མི་རྣམས་དྲན་གསོ་ཞུ་རྒྱུའི་ཉིན་མོ་གལ་ཆེན་ཞིག་ཆགས་ཡོད་པ་རེད། སྤྱི་ལོ་1988་ལོར་རྒྱ་ནག་གཞུང་གིས་རྒྱལ་སྤྱིའི་མནར་གཅོད་དང་རྩུབ་སྤྱོད་མི་སྤྱོད་ལས་འདས་པའི་བྱེད་སྟངས་སྤོང་རྒྱུའི་གྲོས་མཐུན་ལ་མིང་རྟགས་བརྒྱབ་ཡོད་པར་བརྟེན། དེ་ནས་བཟུང་མནར་གཅོད་དང་མི་སྤྱོད་ལས་འདས་པའི་གདུག་རྩུབ་སོ་སོའི་མི་སེར་ལ་བྱེད་རྒྱུ་ནི་ཁྲིམས་འགལ་དང་ཁ་ཞེ་མི་མཚུངས་པ་ཆགས་པ་རེད་ལ། མནར་གཅོད་ཕོག་པའི་བོད་མི་མཚམས་མི་ཆད་པ་བྱུང་ཡོད་པས། ལོ་གཅིག་དང་ཕྱེད་ཀའི་སྔོན་ལ་གསར་འགྱུར་ནང་ལ་ང་ཚོས་རྫ་ཆུ་ཁ་དབོན་པོ་དགོན་ནས་ལོ་19་སོན་པ་བསྟན་འཛིན་ཉི་མ་མནར་གཅོད་འོག་འདས་གྲོངས་ཕྱིན་པ་བཤད་ཡོད་པ་མ་ཟད། མནར་གཅོད་ཕོག་མཁན་ཆབ་སྲིད་བཙོན་ཟུར་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་དང་། ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས། ཆབ་སྲིད་བཙོན་ཟུར་འཇིགས་མེད་རྡོ་རྗེ་ལགས་ཀྱིས་བརྗེད་དཀའ་བ་དང་བཟོད་དཀའ་བའི་མནར་གཅོད་ཀྱི་མི་ཚེའི་མྱོང་བ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་བཤད་འདུག། དེ་ནས་ཁྲིམས་དཔོན་སི་ཊི་ཕན་བྷྲེ་ཡར་རྒས་ཡོལ་ལ་ཕེབས་པའི་རྗེས་ལ། གཟའ་ཕུར་བུའི་ཉིན་ཁེ་ཏན་ཇི་ཇེག་སན་གྱིས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་རྩ་ཁྲིམས་སྲུང་སྐྱོབ་བྱེད་རྒྱུའི་མནའ་བསྐྱལ་ནས་ཁྲིམས་ཁང་མཐོ་ཤོས་ཀྱི་ཁྲིམས་དཔོན་116་པ་ཆགས་ཡོད་པ་རེད་ལ། རྒྱལ་ཁབ་ཀྱི་ཁྲིམས་ཁང་མཐོ་ཤོས་ལ་མི་རིགས་ནག་པོའི་བུད་མེད་ཞིག་ཁྲིམས་དཔོན་ཐེངས་དང་པོ་ཆགས་ཡོད་པ་རེད། ཁོང་གིས་མནའ་བསྐྱལ་བའི་ཉིན་མོར་ཁྲིམས་ཁང་གིས་ཨ་རིའི་གཞུང་གི་ཁོར་ཡུག་སྲུང་སྐྱོབ་ལས་ཁུངས་ཀྱིས་གློག་ཁང་གི་ཁོར་ཡུག་ལ་གནོད་པའི་དུག་རླངས་ཚོད་འཛིན་བྱེད་རྒྱུའི་དབང་ཆ་བསྡུ་གསོག་གློད་པ་དང་། ཡང་སྲིད་འཛིན་ཁྲོམ་གྱི་སྐབས་སུ་ཕྱི་མི་གནས་སྤོ་བ་ཚོ་མེག་སི་ཀོ་རུ་འཕྲལ་སེལ་སྡོད་རྒྱུ་བཟོས་པ་དེ་ཕྱིར་འཐེན་གནང་ཡོད་པ་རེད། བདུན་ཕྲག་འདིར་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་རུ་ཚ་དྲོད་ཆེ་བའི་ཁྲོད་ལ་ལམ་ཆེན་ཞིག་གི་ཟུར་ལ་དོས་སྐྱེལ་རླངས་འཁོར་བདག་མེད་ལ་གཡུགས་པ་དེའི་ནང་ཕྱི་མི་གནས་སྤོ་བ་53་འདས་གྲོངས་སོང་བ་ནི་ཨ་རིའི་ནང་མི་ཚོང་བརྒྱབ་པའི་དོན་རྐྱེན་ཚབས་ཆེ་ཤོས་ཤིག་ཆགས་ཡོད་པ་རེད། མི་འདས་གྲོངས་སོང་བ་རྣམས་ནི་གཙོ་བོ་མེག་སི་ཀོ་དང་གོ་ཊི་མ་ལ། ཧོན་ཌུ་རཱས། ཨེལ་སཱ་ཝ་ཌོར་བཅས་ནས་ཡིན་པ་དང་། དོགས་ཡོད་ཁ་ལོ་པ་ཛ་མོ་ར་ནོ་ནི་ཊེག་སཱས་ཀྱི་མི་ཁོངས་ཡིན་པ་དང་། ཁྲིམས་ཁང་ནང་ཁ་སང་གདོང་བསྟན་ཚར་བ་དང་། ཉེས་འཛུགས་ཕོག་ན་ཚེ་བཙོན་ཡང་ན་སྲོག་ཐོག་གི་ཉེས་ཆད་ཕོག་སྲིད་པ་རེད་ཅེས་ཨ་རིའི་གཞུང་གི་ཁྲིམས་འཛིན་ལྷན་ཁང་གིས་བཤད་འདུག། ཨུ་རུ་སུའི་བཙན་འཛུལ་ལ་ཡུ་ཀུ་རེན་གྱིས་ཁ་གཏད་གཅོག་བཞིན་འདུག་པས། གཟའ་ཕུར་བུའི་ཉིན་ཤར་ཕྱོགས་ལུ་གཱན་སི་ཀི་ཕྱོགས་ནས་ལི་སི་ཆན་སི་གྲོང་ཁྱེར་གྱི་གནས་སྟངས་ཁག་པོ་ཞེ་དྲག་ཆགས་འདུག། ཡང་མཚོ་ནག་པོའི་ཁུལ་དུ་འཐབ་ཇུས་ཀྱི་ཆ་ནས་གནད་འགག་ཆགས་པ་སི་ནེག་ཨའི་ལན་ཟེར་བ་གླིང་ཕྲན་ཆུང་ངུ་ནས་ཨུ་རུ་སུའི་དམག་མི་ཐོན་ཡོད་པ་འདི་ནི་ཡུ་ཀུ་རེན་ལ་རྒྱལ་ཁ་ཐོབ་པའི་གནས་ཚུལ་བཟང་པོ་ཞིག་ཆགས་ཡོད་པ་མ་ཟད། ཡུ་ཀུ་རེན་ནས་རྒྱལ་ཁབ་གཞན་ལ་གྲུ་གཟིངས་བརྒྱུད་ནས་ཟ་འབྲུ་གཏོང་ཐུབ་པ་བྱ་རྒྱུ་ཡིན་པ་རེད། ཨུ་རུ་སུ་དང་ཡུ་ཀུ་རེན་ཕྱོགས་གཉིས་ཀ་ནས་དེའི་ཐད་ལ་འགྲེལ་བཤད་དེ་ཁ་མཐུན་གྱི་མི་འདུག། དེ་ནས་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།